ཡ་ད་དེ་རིང་ཁྱེད་རང་ཚོ་རྒྱ་རིགས་ཆོས་གྲོགས་ཚོ་ཐུག་བྱས་ཞེ་པོ་དགའ་པོ་བྱུང་། ད་འཛམ་བུ་གླིང་ཤར་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ལྷོ་ཕྱོགས་བྱས་ནས་བྱས་འདུག་ད་ཕྱོགས་བཞིའི་ས་ཆ་འདུག་ཟེར་བཤད་པ་ཡིན་ན། ང་ཚོ་ད་དབུས་ཀྱི་ད་བྱང་ཕྱོགས་ཀྱི་ཨེ་ནི་རྒྱ་ཧོར་བོད་ཟེར་དེ་དེ་གང་ལྟར་ཅིག་ནཱ་ལེནྡྲའི་མཁས་པའི་ག་སོགས་རེད་བོད་ཀྱི་གཞུང་འདི་དེ་གཙོ་བོ་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་དེ་སྲོལ་ཡག་པོ་ཞེ་པོ་ཞིག་བཏོད་ཤག་ཆུང་ཆུང་སྒང་ནས་ང་ཚན་རིག་ལ་ཡ་དོ་སྣང་ཏོག་ཙམ་ཡོད། ང་མའོ་ཙེ་ཏུང་ཐུག་པའི་ཁ་ཐུག་ལ་ཡ་ང་ཚན་རིག་ལ་དགའ་པོ་ཡོད་ཟེར་ལབ་ཡིན། ངས་མའོ་ཙེ་ཏུང་ལ། དེ་མའོ་ཙེ་ཏུང་དགའ་པོ་ཞེ་དྲག་བྱས་སོང་། ཚན་རིག་ལ་དགའ་པོ་ཡོད་ཟེར་ལབ་ཙང་དེ་ཞེ་དྲག་ཡག་པོ་རེད་ས། ཆོས་དེ་ཆོས་ཟེར་དེ་རྨོངས་དད་རེད་ས། ཨེ་ད་དེ་ནས་བཟུང་ང་བཙན་བྱོལ་ལ་སླེབས་ཚར་བའི་རྗེས་ལ་ཡ་ང་ཚན་རིག་པ་མང་པོ་ཐུག་གི་ཡོད་རེད། བར་སྐབས་ཚན་རིག་པའི་ནང་ནས་སེམས་ཁམས་རིག་པའི་སྐོར་ལ་དོ་སྣང་ཡོད་མཁན་ཅིག་གི་སེམས་ཀྱི་ཞི་བདེ་ཡོང་ཡག་ལ་དོ་སྣང་བྱེད་མཁན་ཚན་རིག་པ་མང་པོ་ཅིག་ང་ཐུག་གི་ཡོད་རེད། ཚན་རིག་པ་མང་པོ་ཅིག་གིས་དམིགས་བསལ་གྱི་དོ་སྣང་བྱས་ནས་ཅིག་གི་སེམས་ཁམས་རིག་པའི་སྐོར་དེ་ཚོ་བྲིས་ཏེ། ཁོ་རང་ཚོ་ཚན་རིག་གི་སྡེ་ཚན་ནང་ལ་ཞེ་དྲག་གསལ་པོ་གང་མེད་པ་ཡིན་དུས་ཙང་ནས་དེ་ག་ལ་ཡ་ང་ཐུག་བྱས་གོ་བསྡུར་བྱས་ལ་དགའ་པོ་ཞེ་དྲག་བྱེད་ཀྱི། གང་ལྟར་གཅིག་ལུས་དང་སེམས་གཉིས་བཤད་པའི་ནང་གི་ད་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་དེ་དེ་གིས་སེམས་སྐྱིད་མ་སྐྱིད་བཟོ་གི་འདུག་བ། བྱས་ཙང་སེམས་ཀྱི་ཞི་བདེ་ཟེར་ཡོང་ཡག་ལ་ཡ་ད་གཙོ་བོ་བསམ་བློའི་འགྲོ་སྟངས་དེ་ཡག་པོ་ཤེས་པ་བྱས། ཨེ་ནི་ཉོན་མོངས་ཀྱི་རིགས་དེ་ཡིན་དེ་གང་ལྟར་གཅིག་ག་སོགས་རེད། རང་གཅེས་འཛིན་དང་བདེན་འཛིན་གྱི་འཕྲུལ་གྱི་ཨེ་ནི་རྣམ་རྟོག་འདྲ་མི་འདྲ་འདུག་ཆགས་བསྡད་པ་ཅིག་རེད། ང་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་ཞིག་བཏང་། ཨེ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏང་གི་ཡོད། ཁོས་སེམས་ཀྱི་ཞི་བདེ་ཞེ་པོ་ཅིག་ཡོང་གི། གཅིག་བྱང་ཆུབ་ཀྱི་སེམས་གཅིག་བསམ་བློ་ཞིག་བཏང་ནས་ཡོང་དུས་ཙང་ནས་ཁོས་ཨེ་ནི་རྒྱ་མི་གུང་ཁྲན་གྱིས་ང་ཚོ་པས་ང་སྐྱོན་བརྗོད་བྱེད་ཡག་བཟོ་འདྲ་གཅིག་བོད་ནང་ལོགས་ལ་གདུག་རྩུབ་བྱེད་ཡག་བཟོ་འདྲ་དེ་འདྲས་མཐོང་ཡོང་དུས་ཙང་ནས་ལྷག་པར་དུ་ཡང་བརྩེ་བ་སྐྱེས་པ་མ་གཏོགས་ཁོང་ཁྲོ་སྐྱེ་ཡག་ཁྱོན་ནས་ཡོང་མི་འདུག་བྱས་ཙང་ཀ་གཅིག་བྱང་ཆུབ་ཀྱི་སེམས་ཟེར་དེ་དེ་བསམ་བློ་ཞེ་པོ་ཅིག་རྒྱ་ཆེན་པོ་དང་གུ་ཡངས་པོ་བཟོ་གི་འདུག་ག་ང་རང་ཚང་མ་ལོ་མིའི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་འཆམ་པོ་བྱས། གཅིག་གཅིག་ལ་རོགས་བྱས་བསྡད་ཡ་རེད་ཤག་ང་ཚོ་ང་དང་ཁྱོད་ཟེར་སྐད་ཆ་འདི་ད་བཤད་ཡ་ཡོད་མ་རེད།